ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མི་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། དེ་རིང་བོད་རྒྱལ་ལོ་2143། རབ་གནས་མེ་སྤྲེལ་ལོའི་བོད་ཟླ་5་པའི་ཚེས་3་དང་། ཕྱི་ལོ་2016་ལོའི་ཕྱི་ཟླ་7་པའི་ཚེས་7་རེས་གཟའ་ཕུར་བུ་རེད། དེ་རིང་གི་གསར་འགྱུར་ཁག་ནང་། ༸གོང་ས་མཆོག་དགུང་གྲངས་81་ལ་ཕེབས་པའི་སྐུའི་འཁྲུངས་སྐར་དེ་བཞིན་བོད་ནང་དང་། བཞུགས་སྒར་རྡ་རམ་ས་ལས་གཙོས་པའི་བཙན་བྱོལ་བོད་མི་གནས་སྡོད་འཛམ་གླིང་གི་ཡུལ་གྲུ་འདྲ་མིན་ནང་བོད་མི་ཚོས་རྣམ་པ་འདྲ་མིན་གྱི་ལམ་ནས་སྲུང་བརྩི་ཞུས་ཡོད་པ་དང་། བལ་ཡུལ་ནང་སྐུའི་འཁྲུངས་སྐར་སྲུང་བརྩིའི་ཉིན་བཀག་སྡོམ་གྱི་དཀའ་ངལ་འཕྲད་ཡོད་པའི་གནས་ཚུལ་སོགས་དང་། དེ་བཞིན་དཔྱད་གླེང་གི་ལེ་ཚན་ནང་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་མཛད་འཕྲིན་སྐོར་ལ་གླེང་མོལ་ཞུས་པ་བཅས། དེ་རིང་གི་ལས་རིམ་ཁག་རིམ་པས་གསན་གཟིགས་གནང་རོགས། བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་གཞུང་མང་གཉིས་ཀྱི་ངོས་ནས་༸གོང་ས་མཆོག་དགུང་གྲངས་81་ལ་ཕེབས་པའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ངང་ཞུས་ཡོད་པའི་སྐོར། ང་ཚོའི་གསར་འགོད་པ་བློ་བྷེ་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། སྤྱི་ཟླ་7་པ་གི་ཚེས་པ་6་གི་ཉི་མ་འདི་ག་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་མིའི་སྒྲིག་འཛུགས་གཞུང་མང་གཉིས་ཀ་གི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་81་ལ་ཕེབས་པ་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་གནང་སོང་། བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ། བཙན་བྱོལ་བོད་མི་གནས་སྡོད་ཀྱི་འཛམ་གླིང་ཡུལ་གྲུ་ཁག་གང་ས་དང་། བོད་ནང་གི་གཞིས་ལུས་བོད་མི་བཅས་ནས་ནམ་རྒྱུན་འཁྲུངས་སྐར་སྲུང་བརྩི་གནང་སྲོལ་ཡོད་པ་ལྟར། ད་རེས་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་81་ལ་ཕེབས་པ་གི་འཁྲུངས་སྐར་ཉིན་མོ་སྟེ། སྤྱི་ཟླ་7་པའི་ཚེས་པ་6་ཉི་མ་བཙན་བྱོལ་བོད་མིའི་ལྟེ་གནས་རྡ་རམ་ས་ལ་ཁུལ་དུ། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་རྣམ་པ་དང་སྤྱི་འཐུས་རྒྱུན་ལས་རྣམ་པ། སྲི་ཞུ་ལས་བྱེད་པ་དང་སེར་སྐྱ་མི་མང་སྟོང་ཕྲག་ཁ་ཤས་བཅས། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལྷན་འཛོམས་གནང་སྟེ། ཐོག་མར་བོད་ཀྱི་ཟློས་གར་ནས་འཁྲུངས་སྐར་གྱི་ཞབས་གཞས་བཏང་ཡོད་ཅིང་། དེ་འབྲེལ་གྱི་སློབ་གྲྭ་ཁག་དང་གཞུང་འབྲེལ་མིན་པ་གི་ཚོགས་པ་ཁག་སོགས་ཀྱི་སྐུ་ཚབ་ཚོས་འཁྲུངས་སྐར་ལ་རྟེན་འབྲེལ་གྱི་ཞབས་གཞས་འབུལ་བ་དང་མངར་ཟས་ཁེག་གི་བགོ་འགྲེམས། གཞུང་ཞབས་རྣམ་པ་ལས་ཞབས་ལོ་25་ཧྲིལ་བོ་འཁོར་བ་ཁ་ཤས་ལ་བྱ་དགའ་གཟེངས་བསྟོད་སོགས་གནང་ཡོད་ཅིང་། དེ་ནས་བཀའ་ཤག་གི་གསུང་འཕྲིན་ནང་སྲིད་བཀའ་བློན་འཁོར་ལ་བསོད་ནམས་སྟོབས་རྒྱལ་ནས་ཀློག་རྒྱུར། ད་ཆ་རང་ཅག་རྣམས་ནས་ནོར་འཁྲུལ་གྱི་བྱ་སྤྱོད་འདི་དག་སྒོ་ཀུན་ནས་དོར་ཏེ། བོད་མིའི་རྩ་དོན་འཐོར་ཞིག་ཏུ་མི་འགྲོ་བའི་བྱ་བ་བསྒྲུབ་རྒྱུའི་ལས་འགན་ཡོད་པར་བརྟེན། ད་ནས་བཟུང་ཆོལ་ཁའི་འཐེན་འཁྱེར་སྐོར་བསམ་པ་དང་བཤད་པ། བྱས་པ་སོགས་མཐའ་གཅིག་ཏུ་མཚམས་འཇོག་གནང་དགོས། དེ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན། ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ནས་ཀློག་རྒྱུར། བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱིས་བོད་མིའི་ཡ་རབས་བཟང་སྤྱོད་མི་ཉམས་གཅེས་འཛིན་དགོས་རྒྱུ་དང་། མཐུན་ལམ་རྡོག་རྩ་གཅིག་སྒྲིལ་ངང་མགོན་པོ་གང་གི་རླབས་ཆེན་གྱི་དགོངས་བཞེད་ལྟར་ཤར་བསྐྱོད་ཐུབ་པའི་དམ་བཅའ་བརྟན་པོ་བཟུང་ཞུ་རྒྱུ་ནི། བོད་ཀྱི་དུས་སྐབས་གཉན་འཕྲང་ཅན་འདིར་ཚང་མས་དམ་འཛིན་གནང་དགོས་པའི་དོན་གྱི་སྙིང་པོ་ཞིག་ཡིན་པས། ཀུན་གྱིས་ཡིད་གཟབ་གནང་གལ་ཆེ་བའི་འབོད་སྐུལ་ནན་ཏན་ཞུ་རྒྱུ་ཡིན། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོས་ཉམ་ཐག་ལ་རོགས་མགོན་གནང་དགོས་པ་གི་བཀའ་སློབ་སྩལ་བ་བཞིན། འཁྲུངས་སྐར་ཉི་མ་དང་སྐབས་བསྟུན་བཞུགས་སྒར་གྱི་གཞུང་འབྲེལ་མིན་པ་གི་ཚོགས་པ་ཁག་དགུ་ནས། ནད་པ་ཉམ་ཐག་ཚོར་རྒྱ་གར་དང་བོད་པ་གཉིས་ཀ་གི་སྨན་ཁང་ཁག་ནས་སྨན་བཅོས་རིན་མེད་གནང་རྒྱུ་དང་། དབང་བོ་སྐྱོན་ཅན་གྱི་སྙིང་སྟོབས་གླིང་གི་ཉམ་ཐག་ཚོར་ཧིན་སྒོར་500་རེ་གི་ཞལ་འདེབས་ཕུལ་རྒྱུ། ཟས་རིགས་དང་ཤིང་ཏོག་གི་ཞལ་འདེབས་སོགས་གཙོ་ཆེར་གཞན་ཕན་གྱི་བྱ་བར་འབད་སྒྲུབ་གནང་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། བོད་ཀྱི་ཁམས་ལི་ཐང་ཁུལ་དུ་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་བཞིན་པའི་བརྙན་ཐུང་དྲ་ལམ་དུ་མཇལ་རྒྱུ་ཡོད་པ་རེད། དེ་ཡང་དྲ་མིང་ལ་ཡེ་ཊི་བེ་ཊི་ཧི་ཞེས་པ་ཞིག་གི་ངོ་དེབ་ཏུ་བོད་ཀྱི་ཁམས་ལི་ཐང་དུ་འཁྲུངས་སྐར་སྲུང་བརྩི་བྱེད་བཞིན་པའི་བརྙན་འཕྲིན་2016་ལོའི་ཕྱི་ཟླ་7་པའི་ཚེས་6་ཞེས་འགོ་བརྗོད་དུ་བཀོད་པའི་རིང་ཐུང་སྐར་མ་1་དང་སྐར་ཆ་6་ཙམ་ཡོད་པའི་བརྙན་ཐུང་ཞིག་བཀོད་སྤེལ་གནང་ཡོད་པའི་ནང་། དགོན་པའི་འདུ་ཁང་ཆེན་པོ་ཞིག་གི་ནང་དགེ་འདུན་པ་ཧ་ཅང་མང་པོ་གྲལ་སྟར་སྒྲིག་བཞིན། བོད་བརྒྱུད་ནང་བསྟན་གྱི་དུང་ལྗང་གླིང་གི་ཁྲོད་༸གོང་ས་མཆོག་གི་སྐུ་པར་ཐུགས་སྤྲུལ་རིན་པོ་ཆེ་བཞུགས་ཁྲི་ཡི་ཐོག་ཞབས་སོར་འཁོད་བཞིན་པའི་རྣམ་པ་མཇལ་གྱི་འདུག་སྤྱིར་བོད་ནང་རྒྱ་ནག་གཞུང་ནས་དམ་དྲག་ཡོད་མུས་ཀྱི་ཐོག་སྐུའི་འཁྲུངས་སྐར་སོགས་དུས་ཆེན་ཁྱད་པར་ཅན་ཚོའི་སྐབས་དམིགས་བསལ་དམ་དྲག་བྱེད་ཤུགས་ཆེ་རུ་གཏོང་གི་ཡོད་ཀྱང་། བོད་མི་ཚོས་ཉེན་ཁར་མ་འཛེམས་པར། ལོ་ལྟར་སྐུའི་འཁྲུངས་སྐར་དེ་བཞིན་འཁྲུངས་ལྷ་དབྱར་གསོལ་ཞེས་དུས་ཆེན་རྣམ་པ་འདྲ་མིན་གྱི་ཐོག་ནས་སྲུང་བརྩི་ཞུ་གི་ཡོད་པ་རེད། ཡང་བལ་ཡུལ་ནང་༸གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་བཀག་སྡོམ་དང་། བལ་ཡུལ་ཉེན་རྟོག་པས་ས་གནས་གཞུང་གི་སོགས་བོད་མི་མང་པོ་འཛིན་བཟུང་བྱས་ཡོད་པའི་སྐོར། ང་ཚོའི་གསར་འགོད་པ་ཚེ་བརྟན་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། དེ་རིང་བལ་ཡུལ་ནང་ལོགས་ལ་འཁྲུངས་སྐར་དུས་ཆེན་འདི་ཨ་ནི་བལ་ཡུལ་གཞུང་གི་དང་ཉེན་རྟོག་པས་བཀག་སྡོམ་བྱས་པ་ལ་བརྟེན་ནས་འཁྲུངས་སྐར་སྲུང་བརྩི་ཞུ་ཐུབ་མེད་པ་རེད། ད་ལོ་བལ་ཡུལ་རྒྱལ་སའི་ནང་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་གྱི་མཛད་སྒོ་དེ། བལ་ཡུལ་མཆོད་རྟེན་ས་ཁུལ་དུ་ཡོད་པའི་སྲོང་བཙན་སློབ་གྲྭའི་ནང་བྱེད་རྒྱུའི་ཆོག་མཆན་དང་གྲ་སྒྲིག་ཆ་ཚང་ཟིན་ཡོད་ཀྱང་། བལ་ཡུལ་ཉེན་རྟོག་པས་མི་མང་སློབ་གྲྭའི་ནང་མ་བཏང་བར་བཀག་སྡོམ་བྱེད་མིན་ལ་མ་ལྟོས་པར། ཐབས་ཤེས་འདྲ་མིན་གྱི་ཐོག་ནས་མི་མང་མང་པོ་ཞིག་སློབ་གྲྭའི་ནང་འཛུལ་ཐུབ་ཡོད་ཀྱང་། གང་ལྟར་མཛད་སྒོ་སྲུང་བརྩི་ཞུ་ཐུབ་རྒྱུའི་གནས་སྟངས་མེད་པའི་སྐོར་ལ་གོ་སྒྲིག་ཚོགས་ཆུང་གི་ངོས་ནས་མང་ཚོགས་ལ་གསལ་བསྒྲགས་གནང་སོང་། ཆོས་འབྱོར་ས་གནས་འགོ་འཛིན་སྐལ་བཟང་དོན་གྲུབ་ལགས་ད་རང་ཞོགས་པ་ཨ་ནི་ཉེན་རྟོག་པས་ཆུ་ཚོད་6་པའི་ཐོག་ལ་ཨ་ནི་འཛིན་བཟུང་བྱས་སོང་། ཨ་ནི་ད་ལྟ་ག་རེ་བྱས་ན་སྐུ་ངོ་ས་གནས་འགོ་འཛིན་མཆོག་ད་ལྟ་མ་པུ་ལི་སི་ཙོག་གི་རང་ལ་ཉར་ཡོད་རེད། ང་ཚོས་ལྷ་ནག་པོ་དང་ག་ས་ག་ནས་དམག་མི་ཡོང་བྱས་དཀའ་ངལ་ཞེ་པོ་ཅིག་བཏང་གི་འདུག་དེ་གྲ་སྒྲིག་བྱེད་མཁན་གྱི་སྤྱི་ཁྱབ་ཁོ་རང་སྐུ་ངོ་ཁོ་རང་གནང་རེད། ང་ཚོ་ཉི་མ་10་ཙམ་ཅིག་དེ་འདྲ་ཚེ་གྲ་སྒྲིག་བྱས་དེ་ཚང་མ་དེ་འདྲ་གནང་རེད། ཡིན་ཀྱང་ད་རང་མདང་དགོང་དགོང་དག་ང་ཚོ་ཆུ་ཚོད་11་བར་དེ་མཉམ་དུ་བཞུགས། ད་རང་ཞོགས་པ་ཆུ་ཚོད་6་པ་ལས་ཨ་ནི་ང་ཚོ་ཡར་འཛོམས་པའི་ལམ་སང་ཧོབ་ཏག་ལས་སྐུ་ངོ་ད་རང་ནས་མར་ཁྲིད་སོང་། དེ་ནས་ད་ལྟ་ག་རེ་བྱས་ན་ང་ཚོ་འདི་རུ་ཚུགས་པ་དེ་ལས་སྐུ་ངོ་ལ་དཔེ་ཤས་ཞེ་པོ་ཅིག་སྤྲད་འདུག་དེ་བྱས་དུས་ཚང་མ་ལས་ད་ག་རེ་ཞུ་བྱས་ན་ད་ང་ཚོས་ད་མཎྜལ་ཕུལ་ཚར་རེད་དང་ཨ་ནི་དེ་ད་མཇུག་སྡོམ་ཞུ་ཡ་ཡིན་ཟེར་དེ་ཞུ་ཡོད། ཡང་དེའི་སྐོར་ལ་བལ་ཡུལ་དོན་གཅོད་སྐུ་ངོ་རྟ་མགྲིན་རྡོ་རྗེ་ལགས་ཀྱིས་འདི་གའི་གསར་འགོད་པར་གནས་ཚུལ་ངོ་སྤྲོད་འདི་ལྟར་གནང་སོང་། ཁྱེད་རང་ཚོ་ད་ལྟ་འདི་མི་འཛོམས་ཡ་འདི་མཚམས་འཇོག་མ་བྱས་ན་ཨ་ནི་སྐལ་བཟང་དོན་གྲུབ་ཕ་གིར་བཀག་ཉར་བྱེད་ཀྱི་ཡིན་ཟེར་འདུག་རེད། དེ་ལས་མི་མང་སྟོང་ཕྲག་5་དེ་ཕལ་ཆེར་འཛོམས་ཚར་བ་རེད། བྱས་ཙང་ད་ག་རེ་བཤད་ན་མ་བཤད་ན་གང་ལྟར་ང་ཚོ་འདི་ཆོས་ཕྱོགས་ཀྱི་ལས་ཀ་ཅིག་དང་སྐྱབས་མགོན་རིན་པོ་ཆེ་ནི་ང་ཚོ་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ཡིན་དུས་མི་མང་གིས་འདི་ཕྱིར་འཐེན་བྱས་པ་རེད་ཟེར་ན་ང་ཁ་ཁ་བསྡད་པ་ཡིན་ནའི་མི་མང་ཁ་ཁ་བསྡད་ཀྱི་མ་རེད། བྱས་ཙང་དེ་འདྲའི་ཐོག་རྙོག་དྲ་ཡོང་གི་རེད་བསམ་བྱས་ཨ་ནི་འཁྲུངས་སྐར་དེ་གཅིག་གི་མཎྜལ་རྟེན་གསུམ་ཕུལ་ཡག་དང་ཨ་ནི་ད་ག་ནང་གཅིག་ཚད་མེད་ཡོན་ཏན་གྱི་གཅིག་ཞལ་འདོན་གནང་ཡག་དང་ཨ་ནི་མི་མང་ཚོ་གི་གཅིག་མཇལ་དར་ཕུལ་ཡག་དེ་ཚོ་བྱས་བཅུག་པ་རེད། དེ་མིན་རྒྱུན་ལྡན་གྱི་གཏམ་བཤད་དང་གཞས་སྣ་འཁྲབ་སྟོན་ལ་སོགས་པ་མཛད་རིམ་གང་ཡང་བྱེད་མ་བཅུག་པར། མི་མང་རྣམས་བློ་ཕམ་གྱི་ཐོག་ནས་རང་ཁྱིམ་དུ་ལོག་དགོས་བྱུང་བ་དང་། ཁ་ཤས་ཉེན་རྟོག་པས་འཛིན་བཟུང་བཀག་ཉར་བྱས་ཡོད་པ་རེད། ཅིག་གི་རླུང་འཕྲིན་གྱི་མའིག་གི་ཐག་པ་དེ་ཕར་འཐེན་རྗེས་ཨ་ནི་སྐད་རྒྱབ་པ་མེད་པ་བཟོས་རྗེས་11་ཙམ་བར་དུ་མི་17་ཙམ་ཟིན་རྗེས་ཨ་ནི་བཀག་ཉར་བྱས་བསྡད་པ་རེད། ད་ཡིན་ཡང་དེར་ཁྱེད་ཚོ་དེ་མཚམས་འཇོག་མ་བྱས་ན་མི་དེ་གས་མར་གློད་ཀྱི་མེད། ཁོང་ཚོ་ལ་ཁྲིམས་གཅོད་གཏང་གི་ཡིན། ཨ་ནི་དེ་འདྲའི་གནས་སྟངས་ཐོག་ནས་ད་ལྟ་ད་ཆ་ཚང་བྱས་མ་ཐུབ་པའི་གནས་སྟངས་འདི་བྱུང་སོང་། བོད་མི་ཙམ་མིན་པར་བལ་ཡུལ་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་མང་པོ་ཞིག་ཀྱང་འཁྲུངས་སྐར་སྲུང་བརྩིའི་ཆེད་དུ་འདུ་འཛོམས་བྱུང་ཡོད་པ་རྣམས་ཀྱིས་ཀྱང་། ད་ལོ་འཁྲུངས་སྐར་སྲུང་བརྩི་ཞུ་མ་ཐུབ་པར་བློ་ཕམ་བྱུང་སོང་ཅེས་བལ་ཡུལ་མུས་ཏང་གློ་སྟོད་ཀྱི་བུད་མེད་ཞིག་གིས་འདི་ལྟར་གསུངས་བྱུང་། དེ་གཟབ་གཟབ་བྱས་ནས་བསྡད་ཡིན། ཨ་ནི་གཞས་མང་པོ་བྱས་ཡིན། ཨ་ནི་ཞ་རུ་ཁ་ལས་ར་མ་སོང་། ད་སོ་སོ་ལོ་ཇོ་ལ་དེ་ཁྱེར་ནས་འགྲོ་ན་སེམས་སྐྱོ་རེ་ཆགས་སོང་། བལ་ཡུལ་རྒྱལ་ས་ཀ་ཐ་མན་ཌུ་ནས་ཚེ་བརྟན་ཡིན། རྒྱ་གར་བྱང་ཤར་སྒང་ཏོག་ནང་བོད་མི་ཚོས་གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་གནང་ཡོད་པའི་སྐོར། ང་ཚོའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་81་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་དང་སྟབས་བསྟུན། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གནས་སྡོད་བོད་མི་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཆེད་ཞབས་རིམ་གསོག་སྒྲུབ་གནང་བཞིན་ཡོད་འདུག། དེ་ཡང་སྒང་ཏོག་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་ཚོགས་པ་དྲུག་དེ་བཞིན་སྐུའི་འཁྲུངས་སྐར་གོ་སྒྲིག་ཚོགས་ཆུང་མཉམ་རུབ་ཀྱི་གོ་སྒྲིག་ཐོག་སྒང་ཏོག་ནང་གནས་སྡོད་བོད་མི་ཚོས་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་གནང་ཡོད་པ་མ་ཟད། མངའ་སྡེ་གཞུང་གི་སྨན་ཁང་གི་ནད་པ་རྣམས་ལ་དགོས་གལ་དངོས་ཆས་སྦྱིན་པ་གཏོང་གནང་རྒྱུ་དང་། སྒང་ཏོག་ནང་རྟེན་གཞི་བྱས་པའི་ཉམ་ཐག་མགོན་མེད་དང་དབང་པོ་སྐྱོན་ཅན་གསོ་སྐྱོང་ཁང་ལ་བཟའ་ཆས་རིགས་སྦྱིན་པ་དང་། ཁྲག་གི་དཀའ་ངལ་འཕྲད་པའི་ནད་པ་ཉམ་ཐག་ཁག་ཅིག་ལ་ཁྲག་སྦྱིན་པ་གཏོང་རྒྱུའི་ལས་འཆར་ཞིག་ཀྱང་གོ་སྒྲིག་ཞུས་ཡོད་སྐོར། སྒང་ཏོག་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཨ་ཅཱརྱ་རིན་ཆེན་ལགས་ནས་གསུང་གི་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཡང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་བོད་མི་ཚོས་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་སྐུའི་འཁྲུངས་སྐར་སྲུང་བརྩི་བྱས་ཡོད་པ་རེད་ལ། གཞན་ཡང་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོབ་པའི་ལུགས་བདེ་གཞིས་ཁོངས་གཉིས་ཀྱི་བོད་མི་སེར་སྐྱ་མི་མང་ཕོན་ཆེ་སྦེ་ལ་ཀོབ་པའི་ལུགས་ཟུང་མཉམ་འབྲེལ་ཚོགས་ཁང་དུ་འདུ་འཛོམས་ཀྱིས་སྐུའི་འཁྲུངས་སྐར་སྲུང་བརྩིའི་མཛད་སྒོ་གཟབ་རྒྱས་ཚུགས་ཡོད་པ་རེད། དམིགས་བསལ་ཉིན་དེའི་སྔ་དྲོར་མཛད་སྒོ་མ་ཚོགས་པའི་གོང་སྦེ་ལ་ཀོབ་པའི་ལུགས་བདེ་གཞིས་ཁོངས་གཉིས་ཀྱི་བོད་མི་སེར་སྐྱ་མི་མང་ཡོངས་ནས་༸གོང་ས་མཆོག་གི་དགུང་གྲངས་དང་བསྟུན་ཉ་སྟོང་ཕྲག་81་གསོལ་བྱས་ཡོད་པ་རེད། གཞན་ཡང་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་གྱི་དགའ་སྟོན་མཚོན་ཆེད་སྦེ་ལ་ཀོབ་པའི་ས་གནས་གཞོན་ནུ་དང་བུད་མེད་ལྷན་ཚོགས་ཐུན་མོང་གི་ངོས་ནས་རྒྱ་གར་ལྷོ་ཕྱོགས་མཱི་སོར་གྲོང་ཁྱེར་གྱི་རྒྱ་གར་གྱི་དཔོན་རིགས་དང་གསར་འགོད་པ་སོགས་ལ་མངར་ཆ་བགོ་འགྲེམས་གནང་ཡོད་པ་མ་ཟད། སྦེ་ལ་ཀོབ་པའི་བོད་མིའི་རྒན་གསོ་ཁང་གཉིས་ཀྱི་བགྲེས་སོང་རྣམས་ལ་ཉིན་གུང་ཞལ་ལག་ཕུལ་ཡོད་པ་རེད། ཕྱོགས་མཚུངས་རྒྱ་གར་ལྷོ་ཕྱོགས་ཧོན་སུར་དང་ཀོ་ལི་གྷལ། དེ་བཞིན་སྦེང་ལོར་དང་ཨུ་ཊི་བཅས་རྒྱ་གར་ནང་གི་བོད་མི་གནས་སྡོད་ས་ཁུལ་ཁག་ཙམ་མ་ཟད། འཛམ་གླིང་གི་ཡུལ་གྲུ་འདྲ་མིན་ནང་ཡོད་པའི་བོད་མི་ཚོས་ས་གནས་ཀྱི་དུས་ཚོད་དང་བསྟུན་ནས་སྐུའི་འཁྲུངས་སྐར་དེ་བཞིན་རྣམ་པ་འདྲ་མིན་གྱི་ལམ་ནས་སྲུང་བརྩི་ཞུས་དང་ཞུ་བཞིན་ཡོད་པ་རེད། ཡང་བོད་མི་དང་བླངས་དམག་མི་ཟུར་པ་5700ལྷག་ལ་རྒྱ་གར་གཞུང་གིས་རྒན་ཕོགས་སྤྲད་རྒྱུ་ཡིན་པ་རེད། དེ་ཡང་རྒྱ་གར་གྱི་མཐའ་མཚམས་སྲུང་སྐྱོབ་དམག་དཔུང་དང་བོད་མི་ཚོའི་ཁ་རྒྱུན་དུ་དམག་སྡེ་ཨང་22པ་ཞེས་འབོད་པ་དེ། ཕྱི་ལོ་1962ལོ་སྟེ་རྒྱ་ནག་ཏུ་བོད་བཙན་འཛུལ་བྱས་པའི་རྗེས་སུ་གསར་འཛུགས་གནང་ཡོད་པ་དང་། ཐོག་མར་བོད་པ་ཁེར་རྐྱང་གི་གསང་བའི་དམག་དཔུང་སྒྲིག་འཛུགས་ཤིག་ཡིན་ཞིང་། དེ་རྗེས་ཕྱི་ལོ་1965ལོར་བལ་ཡུལ་གྱི་གོར་ཁ་དམག་མི་ཡང་གསར་འཛུགས་བྱས་ཡོད་པ་རེད། དམག་མི་དེ་དག་ས་མཐོ་པོ་དང་གནམ་གཤིས་གྲང་ངར་ཆེན་པོའི་འོག་འཚོ་གནས་ཐུབ་པའི་དམིགས་བསལ་ཡོད་པར་བརྟེན། རྒྱ་གར་གྱི་ས་མཚམས་སྲུང་སྐྱོབ་ཀྱི་འགན་ཁུར་དང་དམག་འཐབ་ནང་བཏང་ཡོད་པ་རེད། འོན་ཀྱང་ཕྱི་ལོ་2009ལོ་ཡི་སྔོན་དང་བླངས་རྒན་ཡོལ་བ་ཕེབས་མཁན་ཚོར་རྒན་ཕོགས་དང་ཐོབ་ཐང་རྒྱ་གར་གྱི་དམག་མི་གཞན་དང་གཅིག་མཚུངས་མ་རག་པའི་དཀའ་ངལ་ཡོད་པར་བརྟེན། དང་བླངས་སྐྱིད་སྡུག་ཚོགས་པས་ལྡི་ལིའི་ཆེས་མཐོའི་ཁྲིམས་ཁང་ལ་ཁ་མཆུ་བཙུགས་མཐར། ཁྲིམས་ཁང་གིས་དམག་ཟུར་དེ་དག་རྒྱ་གར་གྱི་ཡུལ་མི་མིན་ཡང་རྒྱལ་ཁབ་སྲུང་སྐྱོབ་ཀྱི་ཆེད་ཕུལ་དུ་བྱུང་བའི་ཞབས་འདེགས་བསྒྲུབས་ཡོད་པར་བརྟེན། 2009ཡི་སྔ་རྗེས་ཀྱི་དབྱེ་བ་མེད་པར་དང་བླངས་ཟུར་པ་ཚོར་ཡང་རྒན་ཕོགས་དང་ཐོབ་ཐང་གཅིག་མཚུངས་སྤྲད་དགོས་པའི་ཁྲིམས་ཐག་བཅད་ཡོད་པ་ལྟར། རྒྱ་གར་དབུས་གཞུང་གིས་དང་བླངས་དམག་ཞབས་5700ལྷག་ལ་རྒན་ཕོགས་དང་ཐོབ་ཐང་གཅིག་མཚུངས་སྤྲད་རྒྱུའི་ཁས་ལེན་གནང་ཡོད་པ། རྒྱ་གར་གྱི་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་གི། ཡང་འབྲུག་པའི་ཁོར་ཡུག་རྐང་འཁོར་གནས་སྐོར་ཐེངས་བཞི་པ་དེ་བལ་ཡུལ་ནས་ལ་དྭགས་བར་ཞུ་གི་ཡོད་པའི་སྐོར་རྩོམ་སྒྲིག་འགན་འཛིན་ཀརྨ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། དོན་བརྒྱུད་དཔལ་ལྡན་འབྲུག་པའི་སྐྱབས་མགོན་རྒྱལ་དབང་འབྲུག་པ་མཆོག་གིས་དངོས་སུ་མཉམ་ཞུགས་གནང་ནས། དོན་བརྒྱུད་དཔལ་ལྡན་འབྲུག་པའི་ཁོར་ཡུག་གི་རྐང་འཁོར་གནས་སྐོར་ཐེངས་བཞི་པ་དེ་བལ་ཡུལ་ནང་དུ་ཡོད་པའི་གདན་ས་ཆེན་པོ་ཨ་མི་ཏཱ་བྷ་ནས་ཕྱི་ཟླ་7པའི་ཚེས་3ནས་འགོ་འཛུགས་གནང་ནས། ལ་དྭགས་ཧེ་མིས་དགོན་པའི་ནང་དུ་ཟླ་བ་གཉིས་དང་ཉིན་གྲངས་15ཙམ་འགོར་གྱི་ཡོད་པ་རེད་འདུག། ཐེངས་འདི་གའི་རྐང་འཁོར་གནས་སྐོར་དེ་བལ་ཡུལ་ནས་རྒྱ་གར་གྱི་མངའ་སྡེ་ཨུ་ཏྲ་ཁཱན་དང་ཧི་མ་ཅལ། དེ་ནས་ཇམ་མུ་ཀཱཤ་མིར་བརྒྱུད་ནས་ཕེབས་རྒྱུ་ཡིན་ཅིང་། དོན་བརྒྱུད་དཔལ་ལྡན་འབྲུག་པའི་གི་བཙུན་མ་གཙོ་བོ་བྱས་པའི་དད་ལྡན་སློབ་མ་500ཙམ་གྱིས་ཉིན་གྲངས་10ཙམ་གྱི་རྗེས་སུ་རྒྱ་གར་གྱི་ཆར་ཤུལ་རྡུང་བཞིན་པའི་ཨུ་ཏྲ་ཁཱན་གྱི་མངའ་སྡེ་བརྒྱུད་ནས་ཕེབས་རྒྱུ་ཡིན་ཅིང་། དེ་ནས་རིམ་པས་ཧི་མ་ཅལ་མངའ་སྡེ་དང་མཐའ་མ་ཕྱི་ཟླ་9པའི་ནང་ཇམ་མུ་ཀཱཤ་མིར་མངའ་སྡེ་གི་བརྒྱུད་ནས་ལ་དྭགས་ཧེ་མིས་གདན་ས་ཆེན་པོ་རུ་ནཱ་རོ་རྒྱན་དྲུག་གི་དུས་ཚིགས་ཐོག་འབྱོར་བ་གནང་རྒྱུའི་འཆར་གཞི་ཐུགས་གཏན་འཁེལ་ཡོད་པ་རེད་འདུག། རྐང་འཁོར་གནས་སྐོར་བ་རྣམས་ཀྱིས་སྔ་དགོང་གཉིས་ཀར་སེམས་ཅན་ཐམས་ཅད་ཀྱི་དོན་དུ་ཚད་མེད་བཞིའི་ཐོག་ནས་གསོལ་འདེབས་སྨོན་ལམ་དང་། རྒྱལ་དབང་འབྲུག་པ་མཆོག་གི་གསུང་ཆོས་རྒྱུན་བསྟར་གནང་ནས་རྐང་འཁོར་གནང་བཞིན་པ་རེད་འདུག། རྐང་འཁོར་གནས་སྐོར་གསུམ་པ་དེ་འདི་ལོའི་ཕྱི་ཟླ་དང་པོའི་ནང་བལ་ཡུལ་གྱི་རྒྱལ་ས་ནས་རྒྱ་གར་གྱི་ནང་པའི་གནས་ཆེན་ཆེ་ཁག་ཁག་དང་རྒྱལ་ས་ལྡི་ལི་བརྒྱུད་ནས་ཀི་ལོ་མི་ཊར་4200ལྷག་གི་རྐང་འཁོར་གྱི་གནས་སྐོར་གནང་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་རྒྱ་ནག་ཐེན་ཅིན་འབྲིང་རིམ་མི་དམངས་ཁྲིམས་ཁང་གིས་རྒྱ་ནག་གི་སྲིད་འཛིན་ཟུར་པ་ཧུའུ་ཅིན་ཐའོ་ཡི་བློ་གཏད་པ་དང་། དབུས་འཐབ་ཕྱོགས་གཅིག་གྱུར་ཁང་གི་འགན་འཛིན་བྱས་མྱོང་མཁན་ལིང་ཅི་ཧྭ་ཡིས་ཨ་སྒོར་ས་ཡ་77ཙམ་ལྐོག་ཟ་བྱས་པ་དང་། རྒྱལ་ཁབ་ཀྱི་གསང་བ་ཕྱི་གྱར་བྱས་པ། དེ་བཞིན་སྲིད་དབང་ལོག་སྤྱོད་བྱས་པའི་ནག་ཉེས་འོག་ཚེ་བཙོན་གྱི་ཉེས་ཆད་གསལ་བསྒྲགས་བྱས་ཡོད་ཅིང་། དེ་ནི་ཕྱི་ལོ་2016ལོར་རྒྱ་ནག་ནང་ལྐོག་ཟའི་ནག་ཉེས་དེ་འོག་བཙོན་འཇུག་གི་ཉེས་ཆད་ཕོག་མཁན་རྒྱ་ནག་གི་དཔོན་རིགས་མཐོ་ཤོས་དེ་ཆགས་ཡོད་པ་རེད། རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་ལིང་ཅི་ཧྭ་དང་རྡོ་སོལ་གྱི་གཏེར་ཁ་ཤུགས་ཆེ་ཡོད་ས་རྒྱ་ནག་གི་ཧྲན་ཤིན་ཞིང་ཆེན་ནང་གི་འབྲེལ་བའི་སྐོར་གང་ཡང་བརྗོད་མེད་པ་རེད། འོན་ཀྱང་ལིང་ཅི་ཧྭ་ལ་ཁྲིམས་ཞིབ་བྱས་པའི་ཡིག་ཆའི་ནང་ཁོ་པ་དང་ཧྲན་ཤིན་ཞིང་ཆེན་ནང་གི་ལྐོག་ཟའི་ངན་འབྲེལ་ཡོད་པའི་ཡིག་ཆ་མང་དག་ཞིག་གསལ་སྟོན་བྱས་ཡོད་ལ། ལོ་ན་59ཡིན་པ་ལིང་ཅི་ཧྭ་ནི་ཧྲན་ཤིན་ནས་ཡིན་ཞིང་། ལོ་ངོ་23ཙམ་གྱི་རིང་ཞིང་ཆེན་དེའི་ནང་གནས་ཡོད་པ། ཧོང་ཀོང་ནས་བཏོན་པའི་ལྷོ་རྒྱ་ནག་གི་ཕོ་ཉ་ཟེར་བའི་གསར་ཤོག་གིས་གནས་ཚུལ་བཀོད་སྤེལ་བྱས་ཡོད་པ་རེད། མཐའ་མཇུག་ཏུ་ཐེངས་འདིའི་གླུ་གཞས་ཀྱི་ལས་རིམ་ནང་ཉེ་ཆར་གོང་ས་མཆོག་ཨ་རིའི་རྒྱལ་སའི་མངའ་ཁུལ་དུ་ཆིབས་བསྒྱུར་སྐབས། ས་གནས་བོད་ཡིག་སློབ་གྲྭའི་སློབ་མ་ཚོས་བཏང་བའི་སྐུ་ཚེ་བརྟན་ཞེས་པའི་གླུ་གཞས་དེ་གཟིགས་འབུལ་ཞུ་རྒྱུ་དང་འབྲེལ་དེ་རིང་གི་ལས་རིམ་མཇུག་བསྡོམས་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ད་བདེ་མོ་བྱོས། ས།